ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་22ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ལྟ་ཡུཀ་རེན་ཤར་གྱི་ཁའོ་ད་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་དེར་ད་ཅིག་དམག་ཟིང་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་བ། ཡང་མེད་ན་ཨ་ནི་དེ་ཚོ་ཕྱོགས་ནས་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་འདུག་ཨ་ནི་ཤུགས་ཆེ་བོ་འཛིན་མཁན་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་ཕྱོགས་ནས་ཨ་ནི་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་རྒྱལ་ཁ་ཚོར་ཐོབ་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་འདུག་དཔེར་ན་ད་དེ་ད་གནས་ཚུལ་དེང་ད་དེ་ད་ཕལ་ཆེར་ད་ཁ་སང་ཚེས་ཕལ་ཆེར་ད་ག་ཟེར་དེ་ད་19དང་ཕལ་ཆེར་20སུ་ནང་ལ་ད་ཡུཀ་རེན་གྱི་དེར་ད་ཅིག་དམག་མི་ཞིག་ངོས་ནས་ཨ་ནི་རྒྱལ་སྤྱིའི་གསར་ཁང་BBCལ་དེ་འདྲའི་གང་ལྟར་བས་ད་གང་ལྟར་སྐད་ཆ་ཞིག་བཤད་འདུག་སྐད་ཆ་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ཡོད་རྒྱུ་དེར་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་ཡིན་ན་མིན་ན་ད་ལྟ་ཁོན་སི་ཊན་ནི་ཕ་ལབ་མཁན་འདུག་ད་དེ་ད་ལྟ་ས་ཁུལ་ཡང་འདི་གང་ལྟར་གྲོང་ཁྱེར་ཞིག་ནང་ནི་ད་ད་ལྟའི་ཆར་བས་དེ་གང་ལྟར་ར་ཤི་ཡའི་དམག་མི་དེ་ཚོ་ནང་ལ་འཛུལ་ཚར་ཡོད་པའི་དེ་འདྲའི་གང་ལྟར་བས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད་གལ་སྲིད་ར་ཤི་ཡའི་དམག་མི་ངོས་ནས་ད་དེ་ད་ལྟ་གྲོང་ཁྱེར་ཡང་དེ་ད་ལྟ་ས་ཆ་ཁོན་སི་ཊན་ནི་ཕ་ལབ་མཁན་དེ་ཅིག་ཟ་ཐུབ་པ་ན་ཨ་ནི་དེ་གི་རྗེས་ནི་ད་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེར་ད་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཤོས་ཡིན་ན་མིན་ན་ད་ལྟ་ཁ་མ་ཀྲོ་ཀ་དང་སི་ལོ་ཝ་ཡང་སེ་ཨ་ནི་དམིགས་སུ་བཀར་ད་དེ་གི་གྲོང་ཁྱེར་དུ་ད་ལྟའི་ཆར་ཡུཀ་རེན་དམག་མི་ལག་པ་ཡོད་རེད། འོ་དེར་སོང་ད་དེ་གི་གྲོང་ཁྱེར་ཚོ་ཨ་ནི་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡ་ཡི་གང་ལྟར་ཉེན་ཁ་ཆེ་བོ་ཞིག་རེད་འདུག་ད་རྡོག་རྡོག་བཤད་ན་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་དམག་མི་འཛུལ་ས་ཡིན་ན་རེད་མ་གོ་ད་ར་ཤི་ཡའི་དམག་མི་གིས་ད་ཟ་ཡ་ཐབས་ཤེས་བྱེད་ཀྱི་ད་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ས་ཁུལ་གལ་ཆེ་ཁོན་སི་ཊན་ནི་ཕ་དེ་འདྲ་བོ་ཆ་སྲིད་པ་ན་ཨ་ནི་ས་ཁུལ་ཌོ་ནེ་སི་ནང་ལ་འཛུལ་ཡ་ཡིན་ན་རེད། ཡང་མིན་ན་ཌོ་ནེ་སི་ཚང་མ་ཟ་ཡ་གི་དེ་འདྲའི་གང་ལྟར་བས་ད་རྒྱལ་སྒོ་རོགས་ཅིག་ཆགས་ཀྱི་འདུག་གང་ལྟར་འཛུལ་ས། འོ་དེར་སོང་ཙང་ད་དེ་གི་ས་ཁུལ་དེ་གལ་སྲིད་ར་ཤི་ཡའི་དམག་མི་ངོས་ནས་ཅིག་ཟ་ཐུབ་པ་ན་དེ་གི་རྗེས་ནི་ད་ཌོ་ནེ་སི་གི་གྲོང་ཁྱེར་ཡིན་ན་མིན་ན་སི་ལོ་ཝ་ཡང་སི་དང་ཁ་མ་ཀྲོ་ཀ་དུ་ར་ཤི་ཡའི་དམག་མི་ལག་པ་ཤོར་ཉེན་ཁ་འདུག་ཨ་ནི་གལ་སྲིད་དེ་གཉིས་ཤོར་ཚར་ཡིན་ན་ཨ་ནི་ད་ས་ཁུལ་ཌོ་ནེ་སི་ཚང་མ་རོ་ད་90་གོ་གྲངས་ད་ཤོར་ཚར་རོ། ཨ་ནི་དེའི་སྐབས་སུ་ད་ཌོན་པ་སི་ཚང་མ་ར་ཤི་ཡའི་དམག་མི་ལ་ཤོར་ཚར་རོ། ལུ་ཧན་སི་སྔོན་མ་ནས་ཟ་ཚར་རོ། ད་ལུ་ཧན་ཅན་ད་ལྟའི་ཆར་ཌོ་ནེ་སི་ཟ་ཡ་ཐབས་ཤེས་ཨ་ནི་ཌོ་ནེ་སི་ཟ་ཡ་ཐབས་ཤེས་བྱས་སོང་ན་ད་ལྟའི་ཆར་ད་རུང་ད་ལྟ་ར་ཤི་ཡའི་དམག་མི་ནས་ཟ་མ་ཐུབ་པའི་གནད་འགག་ཐུག་ས་གཙོ་བོ་ད་དེ་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་ད་རུང་ཡང་གང་ལྟར་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་གལ་ཆེ་ཤོས་གཉིས་སི་ལོ་ཝ་ཡང་སི་དང་ཁ་མ་ཀྲོ་ཀ་ད་རུང་ཡུཀ་རེན་དམག་མི་ལག་པ་ལ་ཡོད་རེད། འོ་དེ་འདྲ་སོང་ན་དེ་གཉིས་ཤོར་ན་ཁོ་ཌོན་པ་སི་ཚང་མ་ཤོར་གྱི་ཡོད་སོང་ད་ད་དེ་གང་ལྟར་ཏིས་ད་ཁ་འོ་ད་གནས་སྟངས་ཛ་དྲག་པོ་ལ་ཡང་ཏིས་གང་ལྟར་ཡུཀ་རེན་ལ་ཆ་ཟེར་ན་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ད་ཅིག་ཌོ་ནེ་སི་ཀི་དམག་སའི་གནས་སྟངས་ཡིན་ན་རེད། ཡང་མིན་ན་དམིགས་སུ་བཀར་ཏེ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་དེར་ད་ཅིག་ཁ་ཟེར་དེ་ཁོན་སི་ཊན་ནི་ཕ་ལབ་དེ་ད་དམག་སའི་གནས་སྟངས་དེ་ག་ལ་ད་ལྟའི་ཆར་ཕྱོགས་གཉིས་ཀྱི་ཏིས་ད་འགྲེལ་བཤད་ལོགས་ཀ་རྒྱག་གི་འདུག་བ། སྤྱིར་བཏང་དེ་ནང་ལ་ད་ར་ཤི་ཡའི་དམག་མི་ནང་ལོགས་ལ་འཛུལ་ཐུབ་པའི་ད་ཁོ་ཚོ་ས་ཆ་ཅིག་ཟ་ཡོད་བ་དེ་ད་ཕྱོགས་གཉིས་ཆ་གི་ལབ་ཀྱི་ཡ་དེ་ན་རྦད་དེ་ཟ་ཡ་ཚད་གཞི་ག་ལ་ཡང་ཏིས་ལོགས་ཀ་རེད། ད་ཡུཀ་རེན་གྱི་ལབ་ཡ་བྱས་ན་ཟ་ཡོད་བ་ན་རྦད་དེ་ཧང་སང་དེ་ད་གས་ཟ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ར་ཤི་ཡ་ལབ་ཡ་བྱས་ན་རྦད་དེ་ད་དེང་སང་ཉི་མ་ཉི་མ་ལ་གང་ལྟར་བས་ས་ཆ་ཅིག་ཟ་གི་ཡོད་མ་གང་ལྟར་རྒྱལ་ཁ་སུ་ར་ཞོ་ཐོབ་ཀྱི་ཡོད་དེ་འདྲའི་འགྲེལ་བརྗོད་དེ་འདྲ་ཅིག་བྱས་འདུག་འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་དམག་སའི་གནས་སྟངས་དེ་ཡང་ག་ལ་གང་འཚམ་ད་ཛ་དྲག་པོ་འདྲ་གང་ལ་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད། དེ་ཕྱི་ད་དེ་ཉིད་དོ་ནི་ཏིས་གནས་ཚུལ་ཡང་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་ད་ལྟ་19དང་20ནང་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་པོ་ལན་གྱི་སྲིད་འཛིན་གཉིས་བར་ཏིས་འཁྲུག་ཡིན་པ། ད་འདི་ད་ལྟ་ག་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་དམག་སྡེ་ཅིག་ལ་ད་སྔོན་མ་དམག་ཆེན་གཉིས་པའི་སྐབས་སུ་ག་ད་དམག་སྡེ་ཅིག་གི་མིང་ཞིག་བཏགས། ཨ་ནི་དེ་གི་དཔེར་ན་སྔོན་མ་དམག་ཆེན་གཉིས་པའི་དམག་སྡེ་དེ་གི་ནི་ཨ་ནི་སྔོན་མ་པོ་ལན་གྱི་མི་མང་པོ་ཞེ་པོ་ཞིག་ད་དམར་གསོད་བཏང་དེ་འདྲའི་གང་ལྟར་བས་དཀའ་ངལ་བྱུང་འདུག་ད་དེ་འདྲའི་གང་ལྟར་ད་དཀའ་ངལ་དང་འབྲེལ་བའི་ཐོག་ནས་དེ་འདྲའི་མིང་དེ་མགོ་ནས་བཏགས་ག་སུ་ལ་ད་པོ་ལན་སྲིད་འཛིན་མ་གོ་ལ་བརྟེན་བྱས་ནི་གང་ལྟར་ད་པོ་ལན་ངོས་ནས་ཛེ་ལན་སི་ཀི་ལ་དེར་གཟེངས་རྟགས་སྤྲད་ཚང་མ་ཕྱིར་འཐེན་བྱས་དེ་འདྲའི་གང་ལྟར་བས་ད་གང་ལྟར་དཀའ་ངལ་དང་རྙོག་དྲ་བྱུང་། འོ་ད་དེ་ད་དཀའ་ངལ་དང་རྙོག་དྲ་བྱུང་བའི་སྒང་ལ་ནི་པོ་ལན་གྱི་སྲིད་བློན་དེ་ད་ཌོ་ནལ་ཊམ་ངོས་ནས་ཡང་བསམ་ཚུལ་ཅིག་ག་རེ་བཤད་ལབ་ན། ད་དེ་རྦད་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། ད་དེ་ཆ་ལ་ད་ཡུཀ་རེན་དང་པོ་ལན་གཉིས་བར་ལ་འགལ་ཟླ་ཡོང་བའི་ད་གང་ལྟར་བས་དཀའ་ངལ་འགྲོ་ཡོང་བ་ན་ད་དེ་རྦད་དེ་གང་ལྟར་ཁེ་བཟང་རག་མཁན་དེ་ར་ཤི་ཡ་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ཡུཀ་རེན་དང་པོ་ལན་གཉིས་བར་གྱི་དཀའ་ངལ་དང་ད་དཀའ་ངལ་མ་ཡིན་པ་ད་དེ་རྦད་དེ་ཐབས་ཇུས་རང་བཞིན་ཐོག་ནས་ནོར་འཁྲུལ་ཞེ་པོ་ཆགས་ཀྱི་ཚོ། དེ་ལ་སོང་ཙང་དེ་ཚོ་སྒང་ལ་ཕྱོགས་གཉིས་ཆ་ངོས་ནས་བསམ་བློ་དེ་འདྲ་བཏང་དགོས་ཀྱི་ཡོད། དེ་འདྲའི་ཁོ་རང་བས་ བསམ་ཚུལ་ཅིག་བཤད་ཤག་ཨ་ནི་ཁོ་གི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ནི་དེ་མཉམ་དུ་ཛེ་ལན་སི་ཀི་ངོས་ནས་དེ་འདྲ་བོ་ཅིག་བཤད་ཡི་འདུག་ད་འདི་ག་ནས་ད་ལྟ་ཚེ་ལ་ད་སྤྱིར་བཏང་པོ་ལན་དང་ཡུཀ་རེན་གཉིས་དཀའ་ངལ་དེ་ཞེ་པོ་ཆེ་བོ་དང་ཞེ་པོ་དཔེ་དེ་སེམས་འཚབ་བྱེད་དགོས་དེ་ད་གལ་མ་རེད། ཡིན་ན་ཡང་ད་དཀའ་ངལ་དེ་ཞེ་པོ་ཅིག་ད་ཞེད་སྣང་ཚ་བོ་དང་དཔེ་དེ་ཏིག་གང་ད་ཚད་ཆེ་བོ་ཆགས་ཡིན་ན་ནི་ད་དེ་ཉེན་ཁ་དང་ཡང་དེ་དཀའ་ངལ་ཡོད་རེད་ཟེར། དེ་ཙམ་མ་ཡིན་པ་པོ་ལན་འདྲ་བོ་ཆ་མཚོན་པ་ན་ཡུཀ་རེན་ལ་ནི་ཡིན་གཅིག་ག་ཅིག་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ར་ཤི་ཡའི་ངོས་ནས་ཚུར་པོ་ལན་དང་པོ་མ་ཟ་སྔོན་ལ་ཡུཀ་རེན་གྱི་ནི་སླེབས་ཡོང་གི་རེད། འོ་དེ་འདྲ་སོང་ཙང་ད་པོ་ལན་སྲུང་སྐྱོབ་བྱེད་སྒང་ལ་ཡུཀ་རེན་དེ་ཞེ་པོ་གལ་ཆེ་བོ་ཆགས་ཀྱི་རེད་ཟེར། འོ་ད་དེ་གལ་ཆེ་བོ་ཆགས་ནང་ལྟ་གི་ནི་དེ་ལ་གཞིགས་པའི་པོ་ལན་ངོས་ནས་སྲིད་ཇུས་འདིང་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་པོ་ལན་གོ་རི་ཐོག་ནས་བསམ་བློ་ཞིག་བཏང་དགོས་ཀྱི་ཡོད། དེ་འདྲ་ཁོ་རང་བས་ད་སྐད་ཆ་འདྲ་བོ་ཅིག་བཤད། དེ་ཕྱི་ད་དེ་ཉིད་དང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དུ་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེ་ཀ་ལ་ཉེན་བརྡ་ཅིག་ག་རེ་བཏང་ལབ་ན། ད་དེ་ད་ལྟ་ཟེར་ལ་ནི་བེ་ལ་རུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་སྒར་གྱི་བཟོ་འདྲ་ཡིན་ན་རེད། གང་ལྟར་ཅིག་མཚོན་ཆ་ཡིན་མིན་གང་ལྟར་ཕྱོགས་གང་ཅིའི་ཐད་ནས་གང་ལྟར་ད་དེ་ཚོ་ངོས་ནས་ར་ཤི་ཡའི་དམག་མི་ལ་ཕར་རོགས་པ་ཞེ་པོ་བྱེད་ཀྱི་ཡོད་པ་ཡིན་མིན་གང་ལྟར་དེ་ཚོ་བརྒྱུད་ནས་ར་ཤི་ཡའི་དམག་མི་ངོས་ནས་ཚུར་ཡུཀ་རེན་ལ་དཀའ་ངལ་དེ་སྤྲད་ཀྱི་འདུག་ཟེར། འོ་དེ་འདྲ་སོང་ཙང་ད་དེ་གི་རིགས་དེ་ཚོ་གང་ལྟར་གང་མགྱོགས་མགྱོགས་གང་ལྟར་མེད་པ་ཡིན་མིན་གང་ལྟར་རྩ་མེད་བཟོ་དགོས་ཡོད། དེ་འདྲའི་ཉེན་བརྡ་ཞིག་བཏང་ཡོད་པ། ཨ་ནི་གལ་སྲིད་བེ་ལ་རུ་ངོས་ནས་དེ་རྩ་མེད་བཟོ་ཐུབ་ཀྱི་མེད་ན། ཨ་ནི་བཟོ་ཐུབ་ཀྱི་མེད་ན་ཨ་ནི་ཡུཀ་རེན་ངོས་ནས་བདུན་ཕྲག་གཅིག་གི་ནང་ལ་ཨ་ནི་དེ་ཚོ་རྩ་མེད་བཟོ་ཡ་ཡིན་པའི་དེ་འདྲའི་ཉེན་བརྡ་ཞིག་བཏང་ཡོད་པ། འོ་ད་དེ་ད་ལྟ་ཉེན་བརྡ་བཏང་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་ད་ལྟ་ཚེས་22ཉིན་ཚོ་ལ་ནི་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌེ་མི་ཊི་རི་པེ་སི་ཀོབ་ངོས་ནས་ཡང་ཚུར་ཡུཀ་རེན་ཡིན་ནའང་རེད་མ་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱས། ད་དེ་དཔེ་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ཛེ་ལན་སི་ཀི་དེ་འདྲའི་དཔེ་དེ་ཉེན་བརྡ་བཏང་སྟངས་སུ་དཔེ་དེ་ག་བོ་ད་དཔེ་དེ་ཚད་ལས་བརྒལ་བ་ཡང་མ་ལ་ག་བོ་ད་ཅིག་རྒྱལ་ཁབ་གཞན་མ་གཅིག་གི་ད་རང་བཙན་གྱི་གནས་བབ་དང་ནི་ནང་སྲིད་ཀྱི་གང་ལྟར་ད་ཅིག་འགྲོ་སྟངས་ལ་དཔེ་དེ་ཐེ་བྱུས་བྱེད་ཀྱི་རེད། འོ་ད་དེ་ཚོ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཚོ་དཔེ་དེ་ག་བོ་ད་ཚད་ལས་བརྒལ་བའི་སྐད་ཆ་བཤད་སྟངས་ཟེར། དེ་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་ཛེ་ལན་སི་ཀི་ངོས་ནས་ནི་ལུ་ཀ་ཤེན་ཀོ་ལ་དེ་འདྲའི་ཉེན་བརྡ་བཏང་སོང་སྒང་ལ་ད་ལྟའི་ཆར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ལུ་ཀ་ཤེན་ཀོ་གཉིས་པོའི་གང་ལྟར་ད་ཅིག་གྲོས་བསྡུར་སོགས་བྱས་ཡིན་པའི་དེ་འདྲ་ཡང་གང་ལྟར་བས་ད་སྐད་ཆ་ཅིག་བཤད། དེ་ཕྱི་ད་དེ་ཉིད་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ག་ཟེར་དེ་སྔོན་མ་འདི་ད་2022སྐབས་སུ་དེ་འདྲ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་དམག་དེ་དང་པོ་རྒྱག་སྐབས་སུ་དེ་སྐབས་སུ་ཡུཀ་རེན་གྱི་གྲོང་ཁྱེར་དེ་ད་མ་རི་ཡ་པུར་ནང་ལ་ནི་ག་ལོ་ད་ཅིག་ར་ཤི་ཡའི་དམག་མི་ལ་ཕར་ཁ་གཏད་ཡང་མིན་ན་ག་ལོ་ད་ཅིག་མ་རི་ཡ་པུར་གྲོང་ཁྱེར་མ་རི་ཡ་པུར་སྲུང་སྐྱོབ་བྱེད་མཁན་དེ་འདྲའི་ཡུཀ་རེན་གྱི་དམག་སྡེ་ཞེད་སྣང་ཚ་བོ་ཅིག་ཡོད་པ་དེ་ད་ཁོ་ཚོ་མིང་ལ་ཨ་ཛོབ་རེ་ཇི་མེན་ཊི་ལབ་ཡོད་རེད། ད་དེ་དཔེ་དེ་ག་ད་དམག་སྡེ་དེ་དཔེ་དེ་དམིགས་བསལ་གྱི་སྦྱོང་བརྡར་ཞེ་པོ་ཡོད་རྒྱུ་དཔེ་དེ་ར་ཤི་ཡའི་ཞེད་སྣང་སྐྱེ་གི་དེ་འདྲའི་དམག་མི་ཚོགས་པ་ཅིག་ཡོད་པ། ད་དཔེར་ན་2022སྐབས་སུ་ཁོ་ཚོ་དཔེ་དེ་མ་རི་ཡ་པུར་གྲོང་ཁྱེར་དེ་སྲུང་སྐྱོབ་ཞེ་པོ་བྱས་རོ། མཐའ་མ་དེ་ལ་ད་གང་ལྟར་གླ་མ་གི་ད་གང་ལྟར་དཔེ་འུ་ཐུག་སྐབས་སུ་ཨ་ནི་ཡུཀ་རེན་གཞུང་ཁོ་ཚོ་ལ་བཀའ་བཏང་བྱས་ད་མགོ་བཏགས་ཞུས་ལ་རོ། ད་དེ་མགོ་བཏགས་ཞུས་ཚར་རྗེས་ཨ་ནི་ད་དམག་མི་ག་ལ་གང་འཚམ་ཅིག་ར་ཤི་ཡས་ད་གང་ལྟར་འཇུ་བཟུང་བྱས་ནས་ཕར་ར་ཤི་ཡར་ཁྲིད། ཨ་ནི་དེ་མཉམ་དུ་ག་ལ་གང་འཚམ་ད་ཅིག་གང་ལྟར་རྐྱེན་ལམ་དུ་ཤོར་རོ། འོ་དེ་འདྲ་སོང་ད་ད་དེ་ད་དམག་མི་འཇུ་བཟུང་བྱ་རྒྱུ་ན་ནི་ག་ལ་གང་འཚམ་ཅིག་ད་ཡང་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་ཕར་ཚུར་ད་བཙན་པ་བྱེད་ལེན་བྱེད་སྐབས་སུ་ཁོ་ཚོ་ཚུར་ཡུཀ་རེན་སླེབས་འདུག་ད་དེ་འདྲའི་སླེབས་ཐུབ་བཅུག་ཡོད་གང་ལྟར་ད་དམག་མི་ཚོགས་པ་ཚོ་ནས་ད་ལྟའི་ཆར་འགོ་ནས་ཕར་ར་ཤི་ཡ་ལ་གང་ལྟར་ད་དཔེ་དེ་ཁ་གཏད་ཞེ་པོ་ཞིག་བཅག་གི་འདུག་བ། དཔེར་ན་དེ་འདྲའི་གང་ལྟར་ད་དམག་མི་ཞིག་ག་ནས་ད་ལྟ་ཁ་སང་ག་རེ་ཟེར་དེ་ཕལ་ཆེར་BBC་དེ་འདྲ་ཅིག་ལ་སྐད་ཆ་བཤད་ཡོད་འདུག་ད་དེ་གང་ལྟར་ད་ལྟའི་ཆར་ཁོང་ཚོ་ངོས་ནས་འགོ་ནས་གང་ལྟར་དཔེ་ད་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུར་སྲུང་སྐྱོབ་བྱས། མ་རི་ཡ་པུར་བཙན་བཟུང་བྱས་ཡིན་ན་རེད། མ་གང་ལྟར་མ་རི་ཡ་པུར་ནང་ལ་ཡོད་རྒྱུ་གི་དེ་ད་ཅིག་ཅ་ལག་དབོར་ས་གི་གྲུ་ཁ་གལ་ཆེ་བོ་མ་རི་ཡ་པུར་ཡོད་རེད་བ། ད་དེ་ཚོ་ཚང་མ་བཟུང་འདུག་ད་དེ་ཚོ་ཚང་མ་གང་ལྟར་ད་རྩ་མེད་བཟོས། མ་གང་ལྟར་དེ་ཚོ་བརྒྱུད་ནས་ཨ་ནི་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་དམག་རྒྱག་མཁན་གྱི་ར་ཤི་ཡའི་དམག་མི་ལ་མཚོན་ཆ་དབོར་ཡ་ཡིན་ན་ཡང་གང་ལྟར་སྣུམ་དབོར་ཡ་སོགས་ཀྱི་ལམ་པ་བཀག་ནས་དེ་ཚོ་གང་ལྟར་རྩ་མེད་བཟོས་ག་ལ་ཁོ་ཚོས་ད་ལྟའི་ཆར་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད། ཡང་དེ་འདྲའི་གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་བཤད་བྱས་ནས་དམིགས་སུ་བཀར་བྱས་ད་དེ་འདྲ་འདྲ་བོ་བྱེད་གལ་ད་དེ་གང་ལྟར་སྔོན་མ་ད་2022སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཁོ་ཚོ་ལ་སུ་ད་ཅིག་དམག་རྒྱག་སྟངས་དེ་ཙམ་མིན་པ་གང་ལྟར་ཁོ་ཚོ་འཇུ་བཟུང་བྱས་ཚར་རྗེས་ནས་སྐད་ཆ་བཤད་སྟངས་ཚོ་རྦད་དེ་ཧང་སང་ཚད་ལས་བརྒལ་བ་རེད་ཤག་ཁོ་ཚོ་རྦད་དེ་ལབ་སྟངས་ཁོ་རང་རྦད་དེ་ད་རྦད་དེ་ཡུཀ་རེན་ལབ་མཁན་དེ་མི་རིགས་ཡིན་ན་རྒྱལ་ཁབ་དེ་ཚང་མ་རྩ་མེད་བཟོ་ཡིན་དེ་འདྲའི་སྐད་ཆ་བཤད་འདུག་སོ། དེ་འདྲ་སོང་ཙང་ཨ་ནི་དེ་ཚོ་གཅིག་རེད། དེ་ཙམ་མིན་པ་དེའི་སྐབས་སུ་གང་ལྟར་ད་ཁོ་རང་ཚོ་དམག་སྡེ་ནང་ནས་དམག་མི་མང་པོ་ཞིག་སྲོག་ཤོར་རོ། ད་དེ་གང་ལྟར་སྲོག་ཤོར་ཡིན་དེ་ཙམ་མ་ཡིན་པ་ད་རུང་དེ་ད་དམག་མི་ག་ལ་གང་འཚམ་ད་རུང་ཡང་ད་ར་ཤི་ཡའི་གང་ལྟར་བཙོན་ཁང་ནང་ཚུད་དེ་འོ། ད་དེ་ཚོ་གང་ལྟར་ཆེད་དུ་ཨ་ནི་རྦད་དེ་གང་ལྟར་ད་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་གྲོང་ཁྱེར་མ་རི་ཡ་པུར་དང་ཨ་ནི་མ་རི་ཡ་པུར་གྲུ་ཁ་ཚོ་བེད་སྤྱོད་བྱས་བྱས་ནི་སྣུམ་དང་གེ་སི་དང་གང་ལྟར་ད་མཚོན་ཆ་དབོར་ཡ་ཚང་མ་གང་ལྟར་བཀག་ཀ་ཡིན་པའི་དེ་འདྲ་ཡང་བས་ཉེན་བརྡ་འདྲ་བོ་ཅིག་བཏང་ཡིན། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་ཡང་སང་ཉིན་གནངས་ཉིན་ཚོ་ཨ་ནི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཡང་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།